ཙམ་པ་ཚོར་སྣང་ཆ་ཚང་དགོས་ཡོད་དེ་ལས་འདྲ་ཡག་ཞིག་སྐྱིད་ཡོད་རེད། ག་རེ་ཟེར་ན་ལུས་འབྲེལ་བཟོ་ལྟ་དེ་བུ་མོའི་རྐུབ་དེ་རང་བསྟན་རང་གི་རྒྱབ་ལོགས་ནས་ལུས་འབྲེལ་བྱ་དགོས། ལུས་འབྲེལ་བཟོ་ལྟ་དེ་ཧ་གོ་ཡོད་པས། ད་དེ་ཁྱེད་ཚོ་དགའ་ཤོས་ཆགས་རེད། རེད་པས་ཁོ་ཚོ། ཨ་ཅེ་རྐུབ་དེ་རང་བསྟན་རང་གི་རྒྱབ་ལོགས་ནས་འདྲ་ཞིག་སྐྱེས་པ་ལས་ནང་མ་རེད། རྒས་པ་ལས་ནང་མ་རེད། ཚོར་སྣང་དེ་ནོར་ཤུགས་ཆེ་ལས་བ། འདྲ་ལུས་འབྲེལ་བཟོ་ལྟ་དེ་དགའ་པོ་ཡོད་ན་ཨང་ཀི་66ཟེར་ད་ཡོད་པས་ཁོ་ཚོ། ལུས་འབྲེལ་བཟོ་ལྟ་དེ་མང་ཆེ་དགའ་པོ་ཡོད་རེད། དགའ་པོ་ཡོད་ན་ཨང་ཀི་66ཟེར་ད། དགའ་པོ་ཡོད་ན་ཨང་ཀི་66ཟེར་ད། དགའ་པོ་ཡོད་ན་ཨང་ཀི་66མ་ནེམ་ཤོག་ཨ། ཨང་ཀི་66མ་ནེམ་ཤོག་དགའ་པོ་ཡོད་རེད། ངས་ཧ་གོ་ཡོད། ག་རེ་ཡིན་ཟེར་ན་ངས་ཧ་གོ་ཡོད་ཟེར་ཞིག་མེད་པས། འོ་ཡ་རྒྱུ་མཚན་ལ་མི་འདའ། འོ་ཡ་དེ་ཁྱེད་ཚོ་ཧ་གོ་རུ་བ་མི། འོ་ཡ་ད་དེ་འདི་ལ་སྐྱོན་ཅི་ཡོད་རེད་ཟེར་ན། ལུས་འབྲེལ་བཟོ་ལྟ་ད་ག་རེ་ཡིན་ན་བསྟན་ན་ལ་ཁྱད་མ་རེད། ད་ཡིན་ན་ང་ཚོ་མང་ཆེ་ཤོས་ལུས་འབྲེལ་བྱེད་དུས་ཙམ་པ་ཁྱོད་གཉིས་ཨེ་འདྲ་ཟེར་ཡ་མ་བརྡབ་དུས་ཙམ་པ་དེ་ཨ་ཅེ་དབང་རེད་པ། དེ་ཨ་ཅེ་དབང་། ཨ་ཅེ་དབང་ཡིན་ན་དེ་ཟུར་གྱི་ཤ་དེ་ལ་བརྡབ་ཀྱི་ཡོད་རེད། རང་ཡིན་ན་ཨ་ཅེ་དབང་ན་ཡ་འཛུལ་འགྲོ་ཡོད་རེད་པ། འཛུལ་དུས་ཙམ་པ་ཨ་ཅེ་གི་ཤ་རང་གི་དེ་བརྡབ་འགྲོ་ཡོད་རེད་པ། ཨ་ནི་ང་ཚོ་སྤོ་བོ་ཁ་ཤས་ག་རེ་དུས་ཚོད་ཐུང་དྲགས་མཁན་ཅིག་ཡིན་ན་ཀླད་ཙམ་བརྡབ་དང་ལམ་སང་ཤོར་འགྲོ་མཁན། ཀླད་ཙམ་འགུལ་སྐྱོད་བཏང་དང་ཤོར་འགྲོ་མཁན། ད་དུས་ཚོད་ཐུང་ཐུང་ཟེར་ན་ག་ཚད་ཟེར་བ་རེད་ཟེར་ན་སྐར་མ་10ཁོ་རང་སླེབས་མ་ཐུབ་མཁན། སྐར་མ་10ཁོ་རང་སླེབས་མ་ཐུབ་མཁན་དེ་ལ་དུས་ཚོད་ཐུང་ཐུང་ཟེར་བ་རེད། གོ་སོང་ང་། ད་ང་ཚོ་སྐྱོན་ག་རེ་ཡོད་རེད་ཟེར་ན་ཡར་དཀྲུག་ཙམ་དཀྲུག་ཙམ། དངོས་གནས་ཡིན་ན་ང་ཚོ་ཡར་མར་དཀྲུག་དུས་ཙམ་པ་རང་ལས་ཨ་ཅེ་ཤ་ག་དྲུད། རང་གི་ཤ་དེ་ལས་ཨ་ཅེ་སྒང་ལ་དྲུད། ཕར་ཚུར་ཚོར་སྣང་སྤྲད་ཡོད་རེད་པ། ཨ་འདྲས་བྱས་བྱས་སྐར་མ་15 20ཙམ་དྲུད་ན་ད་རང་ལས་སྐྱིད་པོ་ཡོད་པ། རང་ཨ་ཅེ་ལས་སྐྱིད་པོ་ཡོད་རེད། ད་ཡིན་ནའི་ང་ཚོ་སྤོ་བོ་མང་ཆེ་འདྲ་འདུག་བ། སོ་སོ་དྲུད་དྲུད་དྲུད་སོ་སོ་དཔེ་ཤོར་རོགས་བྱས། ཨུ་ཁུང་ནང་ཤོར་ནའི་འདྲ། ཨ་ཅེ་གྲོད་ཁོག་ནང་ཨ་འདྲས་མར་བཏོན་བྱས། ཨོ་ང་ཤོར་རོགས་ཤིག་གྲོད་ཁོག་ག་ཤོར་ནའི་འདྲ་ཆོག་འདུག་པ། ཨ་འདྲས་བྱས་ན་སྐྱིད་པོ་ཡོད་མ་རེད། ད་ང་ཚོ་གཅིག་པོ་ཅི་ནང་ངས་ཤེས་ཡོད་ནང་བཞིན་ཨ་འདྲས་དྲུད་དུས་ཙམ་པ་སྐར་མ་10ཁོ་རང་སླེབས་མ་ཐུབ་མཁན་མི་ཆ་ཚང་ལོག་གི་ཨང་ཀི་66སླེབས་ན་ད། སྐར་མ་10ཁོ་རང་སླེབས་མ་ཐུབ་མཁན། ད་སྐར་མ་10། དངོས་གནས་ན་སྐར་མ་20འགོར་ད། ད་ངས་ལ་སྐར་མ་20གཡུག་ཤིག་ད། སྐར་མ་10ནས་15ཙམ་སླེབས་མ་ཐུབ་མཁན་ངས་ལ་ཨང་ཀི་66སླེབས་ན་ད། སྐར་མ་10ནས་15ཙམ་སླེབས་མ་ཐུབ་མཁན་མི་ག་ཚོད་འདུག་སྟོན་ད། མི་གཅིག་གཉིས་གསུམ། དོན་དག་ཡོད་པས། གསུམ་ལ་ཞོག་མ་རེད། ཁོ་ཚོ་ཨང་ཀི་66མནན་ཤོག་ཨ། དྲང་པོ་དྲང་བཞག་ཡིན་ད། གསུམ་བྱས་བཞི་བྱས་ལྔ་བྱས། དོན་དག་ཡོད་པས། ལྔ། ལྔ་བྱས་དྲུག་བྱས། མནན་ཤོག་ཨ། དྲུག་བདུན་བརྒྱད་དགུ་10 11། དོན་དག་ཡོད་པས། མི་11མ་ཞོག་མ་རེད། 11། སྐར་མ་10སླེབས་མ་ཐུབ་ན་ད་དྲང་པོ་ཇི་ལྟར་ཨ་ཡོད་མཐོང་མྱོང་ཡོད། དོན་དག་ཁ་ཤས་དེ་ནས་འདུག་ཁ་སྐྱེལ་དང་ཤོར་འགྲོ་མཁན་རེད། འཛུལ་སྐོར་བྱུང་མ་རེད། 11 12བྱས། ད་ཨ་འདྲས་ག་རེ་ད་མི་12ལྷག་སོང་ཨ། ད་ཁྱེད་ཚོ་དྲང་པོ་དྲང་བཞག་ཤེས་མི་འདུག་ད་ཁྱེད་ཚོ་ཨ་འདྲས་དུས་ཚོད་ཐུང་ཐུང་དེ་ཕར་དུས་ཚོད་རྒྱང་རིང་ཙམ་ཅིག་བཟོ་སྙིང་བྲོ་རྒྱུ་ཡོད་ན། སྐར་མ་15ཙམ་སྐར་མ་10ཙམ་ཨ་འདྲས་སྒུག་སྙིང་བྲོ་རྒྱུ། སྐར་མ་20ཙམ་སྒུག་སྙིང་བྲོ་ན་མུ་མཐུད་ནས་ཨང་ཀི་66མནན། ད་ང་རྒྱབ་ལོག་རྒྱབ་ལོག་ཅིག་ཟིན་ད། དེའི་རྗེས་ལ་ངས་ཁྱེད་ཚོ་ག་རེ་ལབ་དགོས་ཟེར་ན། སྐྱེས་པའི་དབང་པོ་མཁྲེགས་པོ་བྱེད་སྙིང་བྲོ་ན། ནང་ལ་ཅ་ལག་གསུམ། ཚལ་ཁྲག་ནང་ལོགས་ཅ་ལག་གསུམ་གྱི་ཉོ་ག་རྒྱུག་དགོང་དག་རེ་བཞིན་འདྲས་འཐུང་ན་ད། སྐྱེས་པའི་དབང་པོ་མཁྲེགས་རུ་བཏང་ཡག་གི་ངས་ཆུའི་ནང་བསྐོལ་ཡག་གི་ག་རེ་ཅ་ལག་གསུམ་ངས་ངོ་སྤྲོད་བྱས་འོ་ཨ། གཟུགས་པོ་གནོད་མ་རེད། ག་རེ་ཡིན་ཟེར་ན་རང་འཐུང་མ་འཐུང་འཐུང་བྱས་ཕན་མེད་ནས་ལས་གནོད་མ་རེད། ག་རེ་ཡིན་ཟེར་ན་ཁོ་སྔོ་ཚལ་རེད་པ། འོ་ཡ། ད་ངས་ནམ་ཁྱོད་ཚོ་དུས་ཚོད་ཐུང་ཐུང་ངས་ངས་ན་ཨང་ཀི་66མ་མནན་ད། ངས་ཤི་ནས་ལབ་རེད། ངས་ནམ་ཨང་ཀི་66མ་མནན་བྱས་ངས་ག་རེ་ཡིན་ན་ལབ་བསྡད་ཡ་ད། མི་ད་20ལྷག་ཙམ་ཡོད་འདྲ། ད་འདི་ད་ང་ཚོ་མི་20ལྷག་ཙམ་དུས་ཚོད་ཐུང་ཐུང་བྱས་བསྡད་འདུག་ད་ལུས་འབྲེལ་བཟོ་ལྟ་ལབ་པི། ཁ་སྐྱེལ་ས་ལབ་པི། ལག་པ་ཐུག་དགོས་ས་ལབ་པི། དུས་ཚོད་རིང་བཏང་ཐབས་ཤེས་ཆུང་ཆུང་ལ་ངས་ལབ་པི། ད་རང་སོ་སོ་ལ་ཕན་མ་ཐོགས་ན་ཡོད་མ་རེད། ད་སྐར་མ་15 20སྒུག་སྙིང་བྲོ་རྒྱུ། ངས་དང་པོ་ངས་སྐད་འཕྲིན་གཏོང་། དེ་ནས་ངས་ཁྱེད་ཚོ་གཤམ་ལ་འགྲོ་སྒོ་ཅི་ན་འདི་ལབ་དགོས་ད་ག་ས། ཆུ་ཁོལ་ནང་ག་རེ་སྦངས་ན་ཁྱེད་རང་རྟག་པར་དགོང་དག་རེ་བཞིན་འདི་འཐུང་བྱས་བསྡད་ན་ཉིན་མོ་གཅིག་ཁྱེད་རང་སྐྱེས་པའི་དབང་པོ་ཆགས་ཐུབ་ཡག་གི་འཐུང་ཡག་གི་ད་སུ་ནང་ལ་བསྐོལ་བྱས་འཐུང་ན་ཕན་ནུས་ཡོད་པ་དེ་ངས་ཁྱེད་ཚོ་མ་ལབ་གོ་ཨ། ངས་ནམ་ང་ཚོ་འགྲོ་སྒོ་ཅི་ན་མི་20དུས་ཚོད་ཐུང་དྲགས་ངས་སྐད་འཕྲིན་གཏོང་གཏོང་ཚར་ན་ང་ཤི་ནས་འགྲོ་སྒོ་ཅི་ན་ལབ་གི་འདུག་མེད་ན་ཨ་ནི་ང་ལབ་གི་མེད་ད། གོ་སོང་ང་། ཡ། ད་སྐད་འཕྲིན་གཏོང་མེད་ང་མཐོང་གི་ཡོད་དེ། ངས་མིག་ཕར་ཚུར་འདྲ་ལྟ་གི་འདུག་ག་རེ་ཡིན་ཟེར་ན་སྐད་འཕྲིན་ཁ་པར་ངའི་མདུན་དུ་ཡོད་རེད། ངས་དེ་ལབ་ཟེར་དུས་དེ་སྐད་འཕྲིན་གཏོང་གི་དེ་གི་ལབ་དུས་སྐད་འཕྲིན་གཏོང་གི་ལྟ་གི་ཡོད་རེད། གོ་སོང་ང་། ཡ། ད་སྐད་འཕྲིན་ཨང་གྲངས་མ་ལོག་ད་ཁྱོད་ཚོ་ངའི་སྐད་འཕྲིན་གཏོང་ཤོག་ཨ། གཏོང་ཚར་ན་ཨང་དང་པོ་གཡུག་ཤོག་ཨ། མི་20གཏོང་ཚར་ན་ཐད་ཀར་ཆུ་ཁོལ་ནང་ལོགས་ཁ་འཐུང་ན་ཁྱེད་རང་ཡག་པོ་ཡོད་མེད་དེ་ངས་ལབ་གི་འདུག་ད། འོ་ཡ། སྐད་འཕྲིན་ཨང་གྲངས། 18689192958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 ། གཏོང་ཚར་ཨང་དང་པོ་གཡུག་ཤོག་ཨ། མི་གཅིག་དང་གཅིག་གཏོང་ཚར། 18689192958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 ། སྐད་ཆའི་སྡོམ་ཚར་དང་པོ་ཡུག་ཤུ་ཨ། མི་ལྔ་གི་སྡོམ་ཚར་དོན་དག་མི་15། འོ་ཡ། མི་ལྔ་གི་སྡོམ་ཚར་ཨ། དོན་དག་མི་15་མགྱོགས་སུ་ད། སྐད་ཆའི་ཨང་གྲངས། 18689192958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 ། ལྔ་གི་སྡོམ་ཚར་དོན་དག་མི་10། མགྱོགས་སུ་ན་དེང་གི་མི་20་ལྷག་ཙམ་ད། དུས་ཚོད་པར་རིང་བཏང་ག་ཤོག་གོ་ཤོག་ཨ། འོ་ཡ། སྐྱེས་པའི་དབང་པོ། སྐྱེས་པའི་དབང་པོ་ཟེར། སྐད་ཆའི་ཨང་གྲངས། སྐད་ཆའི་ཨང་གྲངས། 18689192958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 ། འོ་ཡ། ད་ང་ཚོ་ག་རེ་ཡིན་མེད་ངས་ལབ་གི་ད། དེ་རིང་ཁོང་ཚོ་སོ་སོའི་ནང་ལ་ཆུ་ཁོལ་ཧུ་འདྲ་མཐོང་ཡག་ཡོད་རྒྱུ། མིག་གིས་མཐོང་ཡག་ཡོད་རྒྱུ་ཧུ་འདྲ་མེད་པས། འོ་དེ་ནང་ཆུ་ཁོལ་ཆེ་ཁ་བླུགས། དེ་ནས་རང་ཁ་ཤས་ནང་ཕྱིན་བྱས་ག་རེ་ད་དེ་ཆུ་ཁོལ་ཆུ་ཁོལ་ཟེར། ཤ་ཡག་ཟེར་ཞིག་མེད་པས། ཤ་ཡག་ཁ་30་ཉོས། ཁ་30་ཉོས་ཟེར་ནས་ཁ་30་མ་གཏུབ། གཏུབ་ཟེར་དུས་ཙམ་པ་ཆུ་ཁོལ་དེ་ནང་བསྐོལ། དེ་ནས་དེའི་ནང་ལ་生姜ཟེར་ཞིག་ཡོད་པ། 生姜དེ་ལེབ་ལེབ་གཉིས་བཟོས། དེ་ཆུ་ཁོལ་ནང་བླུགས། དེ་ནས་ང་ཚོ་枸杞ཟེར་ཞིག་པ་ར་ཐང་ཆུ་ཁོལ་ནང་བླུགས། དེ་ནས་ཅེ་བསྐོལ་བྱས། འོ་ཡ། སྐར་མ་30་བསྐོལ། དེ་ནས་དགོང་དག་ཞིག་འོ་དེ་འཐུང་དང་། དེ་ཡིན་ན་སྐྱེས་པའི་དབང་པོ་ཁྲག་ཚད་ལ་ཕན་ནུས་ཞེ་དྲག་ཡོད་རེད། ད་གལ་སྲིད་ཁྱེད་རང་ཕན་ནུས་མེད་ནའི་ལས། དེ་གནོད་པ་རྐྱང་ཅིག་ཡོད་པ་ག་རེ་ཡིན་ཟེར། ཤ་ཡག་ཟེར་ནམ་རྒྱུན་གཟུགས་པོ་ཡག་པོ་ཡོད་རེད། དེ་ཟ་ན་གཟུགས་པོ་ཡག་པོ་བྱས་ཐུབ་རེད། གཉིས་པ་ཡིན་ན་生姜ཟེར་ང་ཚོ་ནམ་རྒྱུན་ནས་上火བྱེད་དུས་འཐུང་གི་རེད་ཟེར་ཡག་ཅིག་ཡོད་པ། དེ་ནས་ག་རེ་枸杞ཟེར་ན་ཁྱོད་ཚོ་པི་ཙི་ནང་ནམ་རྒྱུན་ནས་འཐུང་པ། དེ་གས་ཚོ་མཉམ་དུ་ཁྲིད་བྱས་འཐུང་ནའི་ལས་གཟུགས་པོ་གནོད་མ་རེད། གོ་སོང་ང་། དེ་ཡིན་ན་ང་ཚོ་འོ་ཡ་ཆུ་ཁོལ་དེ་འཐུང་བྱས་དགོང་དག་ཅིག་འཐུང་ད། དགོང་དག་མ་ཉལ་རྩིས་བྱེད་དུས་ཙམ་པ་འོ་དེ་ཡག་འཐུང་ད། སྐྱེས་པའི་དབང་པོ་ཁྲག་བཏང་ཡག་རེད། ད་འདི་ཡིན་ན་ངས་ཁྱོད་ཚོ་ལབ་ཡག་གི་ཐབས་ཤེས་ཆུང་ཆུང་ཞིག་ད་མི་ཆ་ཚང་ལོ་བེད་སྤྱོད་བཏང་བྱས་ཕན་ནུས་ཡོད་པ་གཏན་འཁེལ་མ་ད། ད་ཡིན་གལ་སྲིད་ཁྱེད་རང་ཕར་ཅག་ག་ནམ་རྒྱུན་གྱི་སྐྱེས་པའི་དབང་པོ་དེ་ལངས་ཤོག་ལངས་ཤོག་ཟེར་དུས་ལངས་ཡག་མི་མགྱོགས་བྱས། མ་ལངས་དགོས་དུས་ཙམ་པ་དཔེ་ཁྲག་ཐག་གཅོད་བྱས། དངོས་གནས་དཀྲུག་དཀྲུག་བཏང་དགོས་དུས་ཙམ་པ་ཁོ་དང་པོ་དྲག་པོ་ཞེ་པོ་ཅིག་ཡོད། ག་ལེ་ག་ལེ་དཀྲུག་དཀྲུག་བཏང་ད་བས་ཡག་འདི་ཉོབ་ཀྱི་ཉོབ་ཀྱི་ཆགས་འདུག་བ། འོ་འདྲས་ཡིན་ན་དེ་ག་ངའི་སྐད་འཕྲིན་གཏོང་བྱས་ང་འགྲོ་ན་ད་ངས་རང་གཅིག་བཟོས་དུས་ཙམ་པ་དཔེ་དེ་འཛམ་བུ་གླིང་ན་སྐྱེས་པའི་དབང་པོ་དྲག་ཤོས་བཟོ་རོགས་ཤོག་ཨ། འོ་ཡ། ད་དེ་བཟོ་འོས་ན་ཐད་ཀར་ངའི་སྐད་འཕྲིན་གཏོང་རོགས། སྐད་འཕྲིན་ཨང་གྲངས། 18689192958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 ། ད་ཁྱོད་ཚོ་ཚོགས་འདུ་སྐྱེས་པའི་དབང་པོ་རིང་ལ་ཡ། ད་དང་པོ་དེ་གས་ཚོ་ཞོག་པར་ཕར་རིང་ཙི་ཅིག་ཨེ་འདྲས་བཏང་སྙིང་བྱོན་ནས་ལས། འོ་སྐད་འཕྲིན་ཡག་གཏོང་བྱེད་ང་འགྲོ་ན་ད། སྐད་འཕྲིན་ཨང་གྲངས། 18689192958། གསར་པ་ལྷན་རྒྱས་ཁམས་བཟང་། གསར་པ་ལྷན་རྒྱས་ཁམས་བཟང་། ཨ་ནི་ང་ཚོ་མུ་མཐུད་ནས་མར་གསན་ཡ་ད། ཁམས་བཟང་། ང་ཚོ་འགོ་ཚུགས་ཉན་ད། མུ་མཐུད་ནས་མར་ཅིག་ལབ་ཉན་ད་ལ། འོ་ཡ་གསར་པ་ལྷན་རྒྱས་ཀྱིས་འོ་ཡ་ག་རེ་རྒྱབ་སྐྱོར་བྱེད་ཐུབ་ན་ཨང་ཀི་666་ད་ཡིན། ད་666་ནས་མ་ཐུབ་ན་点赞ནི་མང་ཞིག་གནང་རོགས་བྱེད། འདི་ག་རེ་རྒྱབ་སྐྱོར་བྱེད་མ་ཐུབ་点赞ནི་མང་ཞིག་བྱེད་རོགས་བྱེད། ང་ཚོ་直播间ནང་བཞུགས་ཁྱོད་ཚོ་ད་དགོང་ང་ན་འབྲེལ་ཆགས་རག་སོང་ཚོ། ད་དགོང་ང་ན་འབྲེལ་ཆགས་རག་སོང་། ད་དགོང་ང་ན་འབྲེལ་བྱས་ན་འོ་ཡ་ད་དགོང་ང་ན་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངས་评论区ནང་ཅིག་བྲིས་ཤོག་ཨ། ད་འོ་ན་ལུས་འབྲེལ་བྱ་ར་བྱུང་སོང་། ད་འོ་ན་ལུས་འབྲེལ་བྱ་ར་ཡིན་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངས་ཕི་ལོན་ཆུ་ན་ཅིག་བྱེད་ཞུ་ཨ། ད་འོ་ན་ལུས་འབྲེལ་བྱས་ཡོད་འོ་ཡ་ལུས་འབྲེལ་ག་ཚད་བྱས་པ་འོ་དེ་ངས་ཕི་ལོན་ཆུ་ན་ཅིག་ཞུ། ད་ག་རེ་ལུས་འབྲེལ་བྱས་ཡོད་ཆ་ས་བྱས་ང་ཚོ་ག་རེ་ད་ལུས་འབྲེལ་ཐེངས་མ་གཅིག་བྱས་ཡོད་ན་ཨང་ཀི་1་བྱས། ཐེངས་མ་གཉིས་བྱས་ན་ཨང་ཀི་2། ཐེངས་མ་གསུམ་བྱས་ན་ཨང་ཀི་3། ཐེངས་མ་བཞི་བྱས་ན་ཨང་ཀི་4། ད་ཁྱེད་རང་ལུས་འབྲེལ་ཐེངས་མ་ག་ཚད་བྱས་མེད་དེ་སོ་སོའི་སེམས་ནང་ཧ་གོ་ར་བ། འོ་ཡ་དེ་ཐེངས་མ་ག་ཚད་བྱས་པ་དེ་ཕི་ལོན་ཆུ་ན་ཅིག་ཞུ་ཨ། ངས་འདི་ནས་མ་བཏང་གོ། ཐེངས་མ་གསུམ་ཟེར་མཁན། བཞི་ཟེར་མཁན། དྲུག་ཨེ་ཅོ། དྲུག་ད་ཏག་ཏག་དེ་རེད་ཅོ། ལས་རིང་དྲགས་འདུག་འདི་མང་དྲགས་འདུག་ལས་སི་དུས་ཚོད་འདི་མང་དྲགས་དུས་ཚོད་ཀྱི་ཐེ་གྲངས་ལས་མང་དྲགས་འདུག་ལུས་འབྲེལ་ཐེ་གྲངས་དེ། བ། བརྒྱ་དང་ནས་འཇོན་པོ་འདུག་ཨེ་ཅོ། ཐེངས་མ་102་ཡོད་ཤོག་སྐར་100་ལས་འདུག་པས། མེ་ཡོ་མེ་ཡོ་ཨེ། ད་ཡང་ཁ་ཤས་ལུས་འབྲེལ་ཆགས་རག་ཡོད་ཀྱི་མ་རེད། ད་ང་ཚོ་ལུས་འབྲེལ་བྱས་མེད་མགྱོགས་ཀྱི། ད་ང་ནང་བཞིན་ཨོ་དགའ་རོགས་ཁྲིད་དེ་མེད་མགྱོགས་དགའ་རོགས་མེད་མགྱོགས། འོ་ཡ། ཨ་ནི་ཆ་ཚང་ལོག་ག་ལུས་འབྲེལ་བྱས་མེད་ན་ཨང་ཀི་ཀླད་ཀོར་ཞིག་ནེམ་ཤོག་ཨང་ཀི་ཀླད་ཀོར། ཨང་ཀི་ཀླད་ཀོར་ཞིག་ནེམ་ཤོག་ཨ། ལུས་འབྲེལ་བྱས་མེད་ན་ཨང་ཀི་ཀླད་ཀོར་བྱས། ལུས་འབྲེལ་བྱས་ན་ཨང་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངས་ཕི་ལོན་ཆུ་ན་མ་ཅིག་བྲིས་ཤོག་ཨ། གོ་བྱུང་ཨ། ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངས་ཕི་ལོན་ཆུ་ན་མ་ཅིག་བྲིས་ཤོག་ཨ། འོ་ཡ་ཁ་ཤས་1000 2000ཟེར་མཁན་བྱས་ངེད་ལ་གཡུག་ཤོག་ཨ། ཞོ་འདྲ་མང་ཆགས་རེད། ད་ངས་ཁྱོད་ཚོ་འདྲ་ག་རེ་རེ་སྐད་དྲིས་ན་ཁ་ཤས་ནི་ལབ་ལབ་ལབ་གི་རེད། ཁ་ཤས་ནི་ལབ་ཕོད་མི་འདུག་བ། ད་ཤ་ན་འདྲེ་ད་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེ་གྲངས་འདི་ད་རེད། ང་ཚོ་སོ་སོ་ལོ་ག་ཚད་ཡིན་པ། འོ་ཡ་ད་ལོ་ལ་བལྟས་བྱས་ཁྱེད་རང་ད་ཉི་མ་10ནང་ལོགས་ཐེངས་མ་ག་ཚད་བྱས་པ་རེད། ཉི་མ་20ནང་ཐེངས་མ་ག་ཚད་བྱས་པ་མེད། ཉི་མ་30ནང་ཐེངས་མ་ག་ཚད་བྱས་པ་མེད། ཉི་མ་40ནང་ཐེངས་མ་ག་ཚད་བྱས་པ་མེད། དེ་ངས་ཕི་ལོན་ཆུ་ནང་ལོགས་ད་ཁྱེད་ཚོ་སོ་སོའི་གི་ལོ་གྲངས་ཞོ་མ་རེད། 你不是我的吗 ཨེ། ད་ཁོ་ཅི 你能跑多远 兄弟 ཨ། 你能跑多远 འོ་ཡ། ད་ང་ཚོ་直播间ནང་ཞོ་ཁྱེད་ཚོ་འདྲེ་ད་ང་ཚོ་ལོ་ལ་བལྟས་བྱས་འདྲེ་ཐེ་གྲངས་ཡིན་ན་སོ་སོ་ལོ་ག་ཚད་ཡིན་པ། ཨ་ནི་ངས་ཕི་ལོན་ཆུ་ནང་མ་ཅིག་བྲིས་ཤོག་ད་ཨ་ནི་ངས་ཁྱེད་རང་ལོ་ལ་བལྟས་བྱས་ཁྱེད་རང་གི་ལུས་འབྲེལ་ཐེ་གྲངས་ངས་ཅིག་འགྲེལ་བཤད་རྒྱག་དགོས་ཨ། ཁྱེད་རང་ལོ་ག་ཚད་ཡིན་པ། འོ་དེ་ངས་ཕི་ལོན་ཆུ་ནང་བྲིས་ཤོག་ག་ས་ལོ་38 38 ག་ཚད་ས་ལོ་32། ད་མ་གི་ལོ་ག་ཚད་ཡིན་པ་མ་བྲིས་ཤོག་ཨ། ལོ་ག་ཚད་ཡིན་པ་འོ་དེ་ངས་ཕི་ལོན་ཆུ་ནང་མ་ཅིག་བྲིས་ན་ད། ཁྱེད་རང་ལོ་ག་ཚད་ཡིན་པ་འོ་དེ་མ་ཕི་ལོན་ཆུ་ནང་བྲིས་ཤོག་ཨ། ལོ་25། ལོ་23། ལོ་33། དོ་དོ་ཡོད་པས་ལོ་ག་ཚད་ཡིན་པ་འོ་དེ་ཕི་ལོན་ཆུ་ནང་མ་བྲིས་ཤོག་ལོ་ཚད་ག་ཚད་ཡིན་པ་འོ་དེ་ཕི་ལོན་ཆུ་ནང་མ་བྲིས་ཤོག་ཨ། ལོ་ག་ཚད་ཡིན་པ། འོ་ད་ང་ཚོ་ལོ་ཁ་ཤས་མང་ཤོས་འདི་འདུག་ལོ་20དང་30གཡས་གཡོན་ད་འདྲ་འདྲ་འདི་ཚོ་ལོ་20ནས་29བར་ཡིན་པ་ཆ་བཞག་ཟེར་ན་ལུས་འབྲེལ་གྱི་ཐེ་གྲངས་འདི་ང་ཚོ་ཉི་མ་ལྟ་ལྟ་ལོ་20 21 22 23 24 25 26 27 28 29། འོ་ཡ་དེ་དཀྱིལ་ལ་བུ་ཡིན་ན། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཉི་མ་10ནང་ལོགས་ཐེངས་མ་བརྒྱད་ཆོག་རེད། ཉི་མ་10ནང་ལོགས་ཐེངས་མ་བརྒྱད་ཟེར་ད་ཉི་མ་10ནང་ལོགས་ཐེངས་མ་བརྒྱད། འོ་ཡ། འདི་ཁྱོད་ཚོ་མཚམས་ཤོས་ཀྱི་ལུས་འབྲེལ་ཐེ་གྲངས་བཞག་ད་གཤམ་ལ་ལོ་20ཚར་སོང་ད་ལོ་30སླེབས་སོང་ཨ། ད་ང་ཚོ་ལོ་30ནས་31 32 33 34 35 36 37 38 39། འོ་ཡ་དེ་བར་དུ་དེ་བུ་ཡིན་ཆ་བཞག་ཟེར་ན། ཉི་མ་20ནང་ལོགས་ཐེངས་མ་བདུན། ཉི་མ་20ནང་ལོགས་ཐེངས་མ་བདུན་འདྲ་པོ་ང་ཚོ། གོ་སོང་ང་། ཉི་མ་20ནང་ཐེངས་མ་བདུན། ལོ་30ནས་39བར་ཡིན་ན་ཉི་མ་20ནང་ཐེངས་མ་བདུན་ཤག་དེ་ནས་ང་ཚོ་20ལབ་ས་30ལབ་ས་ད་གཤམ་ལ་ག་རེ་ལོ་40རེད་པ། ད་ལོ་40 41 42 43 44 45 46 47 48 49། འོ་དེ་བར་དུ་གི་བུ་ཡིན་པ་ཆ་བཞག་ན། བཞག་ག་ཟེར་ན། འོ་ཡ། ཟླ་གཅིག་ནང་ཐེངས་མ་དྲུག་ཟླ་གཅིག་ནང་ཐེངས་མ་དྲུག་ད་ཉི་མ་30ནང་ལོགས་ལ་ཐེངས་མ་དྲུག་རེད། ཉི་མ་30ནང་ཐེངས་མ་དྲུག་རེད། གོ་སོང་ང་། ལོ་40གཡས་གཡོན། ད་ལོ་50སླེབས་སོང་ང་། ལོ་50 51 52 53 54 55 56 57 58 59། འོ་ཡ་དེ་བར་དུ་གི་བུ་ཡིན་པ་ཆ། བུ་ཡིན་ཆ་བཞག་ཟེར་ན་ཉི་མ་40ནང་ལོགས་ཐེངས་མ་ལྔ། ཉི་མ་40ནང་མ་རེད་གོ། འོ་རེད། ཉི་མ་40ནང་ལོགས་ཐེངས་མ་ལྔ་རེད། གོ་སོང་ང་། ཉི་མ་40ནང་ལོགས་ཐེངས་མ་ལྔ། དེ་ནི་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེ་གྲངས་འདི། འོ་ཡ་ངས་ཁྱེད་ཚོར་འགྲེལ་བཤད་བྱས་ན་དུས་ཚོད་ཕར་རིང་བཏང་ཤིག་འོ་མ་གཞི་ཐབས་ཤེས་ག་ཚད་ལབ་ནའི་ལས་ཕན་ཐོགས་མ་རེད། ངས་རང་སྦ་ཁུག་སྤྲད། སྦ་ཁུག་ཆེན་པོ་སྤྲད་ན་སྒོར་མོ་གཅིག་མི་ཤེས་མེད་ཕན་ཐོགས་མི་འདུག་ཨ། པི་ཙི་འདི་ནང་ལོགས་ལ་ད་ཕྲུ་གུ་འདི་གས་ཙམ་མ་ཤོར་མ་རེད། ཕན་ང་ཏོག་ཏོག་འོ་དེ་དང་གཅིག་པ་རེད། གོ་སོང་ང་། དྲག་རྩལ་ག་ཚད་ལབ་ནའི་ལས་སོ་སོ་འཇོན་ཐང་གང་ཆེ་མིན་ཕན་ཐོགས་མ་ད། ད་ཐབས་ཤེས་ངས་དེ་ལབ་ཚར། དུས་ཚོད་ཕར་རིང་བཏང་སྙིང་བྲོད་ན་ངས་སྐད་འཕྲིན་སྡོམ་ཤོག་ད་ངས་རང་དེ་རོགས་པ་བྱའོ། གོ་སོང་ང་། ད་མི་10དོན་དོ་མི་10རང་བཅུག་ཨ། སྐད་འཕྲིན་ཨང་གྲངས། 186 89192958། 18689192958། སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། དོན་དོ་མི་10རང་བཅུག་སྐད་འཕྲིན་ཨང་གྲངས། 18689192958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 ། འོ་ཡ། སྡོམ་ཚར་ན་སྡོམ་ཚར་སོང་ལོ། ཨ་ད་དུང་མི་ལྔ་ར་ལྔ། མི་ལྔ་ར་ལྔ་མགྱོགས་སུ་ན་ང་ཚོ་དུས་ཚོད་ཐུང་དྲགས་ཉེན་དེ་གས་དུས་ཚོད་བཟོ་ག་ཤོག་ཨ། དེ་ནས་དེའི་རྗེས་ལ་ཐེབས་ཐོ་ནང་ལོགས་གཤམ་ལ་ག་རེ་ལབ་ཉེན་རེད་ཟེར་ན། ང་ཚོ་མུ་མཐུད་ནས་ཚོར་སྣང་སྤྲད་སའི་ས་ཆ་གསུམ་པ་དེ་མར་ལབ་ཉེན་ཡིན། ས་ཆ་གསུམ་ཡོད་རེད་པ། དེ་ལབ་ཉེན་ཡིན། སྔོན་དང་མ་ཁྱོད་ཚོ་སྐད་འཕྲིན་སྡོམ་ཚར་ན་ཚུར་ལོག་ཤོག་ཨ། ངས་ཐེབས་ཐོ་ནང་ལབ་གི་རེད། མ་གཞི་སྐད་འཕྲིན་ནང་ལབ་ད་ཟིན་ཡོད་མ་རེད་ད། སྐད་འཕྲིན་ནང་ངས་རང་ཁྱེད་རང་འདི་ངས་ལབ་པ་ལེའུ་18། རྒྱལ་སྲས་ལེའུ་18ནང་གི་ཚ་དེ་ངས་བཟོ་རོགས་བྱ་དགོས་ལབ་ར། མི་ཤེས་ལེའུ་18ཟེར་ཡོད། ཨ་ནི་ཚ་མེད་ན་ཕན་ཐོགས་མི་འདུག་ཨ། ཚ་དེ་ངས་བཟོ་རོགས་བྱའོ་ཨ། སྐད་འཕྲིན་ཨང་གྲངས། 18689192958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 ། འོ་ཡ། ད་ང་ཚོ་དུས་ཚོད་ཐུང་ཐུང་འདི། འོ་ཡ། སྐད་འཕྲིན་འདི་སྡོམ་ཚར་ན་ད་ང་མུ་མཐུད་ནས་ཁྱོད་ཚོ་ལ་ག་རེ་ད་ལག་པ་ཐུག་ས་གི་ས་ཆ་གསུམ་འདི། འོ་ཡ། མར་ལབ་གི་ད། ཡ་ད་ས་ཆ་གསུམ་འདི་བཤད་སྙིང་བྲོད་ན་ང་རྒྱབ་སྐྱོར་བྱེད་ཐུབ་མཁན་ཅིག་ཤོག་ཁྱོད་ཚོས་ང་ལ་ཨང་ཀ་666སྣེམ་ཤོག་ཨ། འོ་ཡ། ཨང་ཀ་666སྣེམ་ད། ངས་དེ་ནས་མར་མི་མང་པོ་རེ་ཞུས་ན་ངས་ལབ་ཡོང་གོ་ཨ། ད་ཡང་ང་ཚོ་མི་ཕྱེད་ཀ་ཙམ་ཡར་མར་ཟག་ཟག་ར། ད་ང་ཚོ་ཨང་ཀ་666མར་སྣེམ་ད་ཡང་མི་ཡར་ཡོང་གི་རེད། ངས་ཡང་དེ་བཤད་དུས་ཙམ་པ་ཡང་བྲོ་བ་ཡོང་རྒྱུ་ཤེས་ར་བ། ངས་ཁྱོད་ཚོ་ལབ་གི་རེད་ཨ། ཡ་ད་ངས་ཐབས་ཤེས་གསུམ་དེ་མུ་མཐུད་ནས་ལབ་ཉེན་ཡིན། ཁྱོད་ཚོས་ང་ལ་ཨང་ཀ་666མར་སྣེམ་རོགས། ཨོ་ཡ། ཨང་ཀ་666མར་སྣེམ་ཤོག་ཨ། ཁོང་ཚོ། འདི་ག་རེ། ལག་པ་ཐུག་ས་གི་ས་ཆ་གསུམ་དེ་མུ་མཐུད་ནས་བཤད་སྙིང་བྲོད་ན་ཨང་ཀ་666སྣེམ་རོགས། ཡ་ཨང་ཀ་666སྣེམ་ན་ཨ་ཁོ་ན་ཚོ། བྲག་ནང་ལ་ཡང་བྲག་ནང་ལ་ཡང་ཡིན་པ་གཏན་འཁེལ་ད་ཁོ་ཚོ། ངས་འདི་ག་རེ་ད་ཁྱོད་ཚོས་བྱས་ན་ཨ་ཙི་མོ། རིན་པོ་ཆེ་ན་སྡུག་ཅག་བཤད་ཡི་ཨ་བསམ་གྱི་རེད་པ། 其实 འདི་མེད་པས། 其实 སྡུག་ཅག་གང་མ། 只是稍微有一点点 ཁོ་ཡིན་སི་ཚ་པོ་རེད་པ། མི་ས་སྟེ་འོག་གི་ས་སྟེ་མ་གཞི་སྡུག་གང་མ་ད་སེམས་ཁྲལ་མ་བྱེད་ཤིག་འོ་ཡ། ཨང་ཀ་666མར་སྣེམ་ཤོག་ཨ། ཨང་ཀ་666མར་སྣེམ་ཤོག་ཤུང་ཏི་ཅེ་མེ་མེ། འོ་ཡ། ད་ལག་པ་ཐུག་ས་གི་ས་ཆ་གསུམ་དེ་མར་ཅིག་ངོ་སྤྲོད་ཞིང་ད། ད་དེ་ག་རེ་ཟེར་ན་ཁོང་ཚོ་ཉོན་ཨ། འོ་ཡ། ཁོ་ན་ཚོ་ 等一下 ཨ། ང་ད་གིན་ཅིག་འཁྱེར་ཡ་ཡོད་བྱས། ངས་ལ་ཨང་ཀ་666སྣེམ་ཤོག་ཨ། ཁོང་ཚོ་ང་ངང་ལག་ཞུས། ངང་ལག་གི་དེ་ཞིབ་ཅིག་བྱས་ཡོད་རེད། ད་ངས་ལ་ལབ་གི་ད། འོ་ཡ། ད་ང་ཚོ་ལག་པ་ཐུག་ས་གི་ས་ཆ་དང་པོ་དེ། ང་ཚོ་འོ་ཡ་ཁ་སྐྱེལ་ས་གསུམ་ཡོད་རེད་པ། ད་ཁ་སྐྱེལ་གྱི་ལག་པ་དེ་ཨེ་འདྲས་ཉར་བྱས་བསྡད་ཡོད་མ་རེད་པ། ལག་པ་དེ་ལ་ཨེ་འདྲས་ཕུད་ཕུད་བཏང་དགོས་རེད། ད་ཕུད་ཕུད་བཏང་དུས་ཙམ་པ་ཨ་མཆོག་རང་གི་ཆུང་བདག་